Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་མང་གཙོ་བཀའ་སློབ་ཀྱི་མཛད་འཕྲིན་སྐྱོང་བཞིན་པའི་གནས་ཚུལ་དང་། ད་ག་ནང་བཞིན། ཨ་མི་རི་ཀའི་གསར་ཤོག་ཞིག་གིས་རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ནང་ལ་བཙན་གནོན་གྱི་སྲིད་བྱུས་ཁག་ཅིག་ལག་བསྟར་བྱེད་བཞིན་པ་འདིའི་སྐོར་གནས་ཚུལ་ཐེར་འདོན་གནང་བའི་སྐོར་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡུ་རོབ་ཁུལ་དུ་གནས་བཞུགས་བོད་མི་ཚོ་ལ་བཀའ་སློབ་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་མང་གཙོ་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་སྐྱོང་བཞིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཏུ་ཤི་ཏ་སྒོམ་སྒྲུབ་ལྟེ་གནས་ཁང་དབུ་བརྙེས་ནས་ལོ་40་འཁོར་བའི་དུས་ཆེན་མཛད་སྒོ་དེ་བཞིན་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ས་གནས་ཀྱི་སེན་ཀོ་ལོམ་བྷས་སློབ་གྲྭའི་ཐང་ཆེན་དུ་འཚོགས་ཡོད་པ་དང་། སྐབས་དེར་༸གོང་ས་མཆོག་གིས་རྒྱ་གར་བ་སློབ་ཕྲུག་སྟོང་ཕྲག་ཁ་ཤས་གཙོས་པའི་ས་གནས་ཀྱི་ཕྱི་ནང་དད་ལྡན་པ་རྣམས་ལ་སེམས་ཁྲལ་དང་ཁོང་ཁྲོའི་བློ་ལས་གྲོལ་ཐབས་སྐོར་ལ་བཀའ་སློབ་དང་། དེ་བཞིན་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་བཀའ་དྲིན་སྩལ་ཡོད་པ་རེད། Of violence, war, mainly creation of anger. ༸གོང་ས་མཆོག་གིས་སྐབས་དེར་འཛམ་གླིང་འདིའི་ནང་དྲག་གནོན་དང་དམག་འཁྲུག་གི་ཡོང་རྐྱེན་གཙོ་བོ་ནི་ཁོང་ཁྲོ་དང་རང་གཅེས་འཛིན། དེ་བཞིན་བསམ་བློ་རྒྱ་ཆེ་ས་ནས་མ་མཐོང་བའི་རྐྱེན་གྱིས་ཡིན་ཞིང་། གལ་ཏེ་ང་ཚོས་མི་གཞན་ཕན་ཚུན་བར་ལ་མི་གཅིག་པ་ཡིན་པའི་བསམ་པའི་འདུ་ཤེས་དེ་ཡོད་ན། དཀའ་ངལ་དེ་དག་ཡོང་གཞི་གཏན་ནས་མེད། དམག་འཁྲུག་དང་གཞན་ལ་འཚེ་བ་བྱ་རྒྱུའི་བསམ་སྦྱོར་ངན་པ་དེའི་རིགས་ནི་ང་ཚོ་དང་ཁོང་ཚོ་ཞེས། དེ་ཡང་གཙོ་བོ་ངར་འཛིན་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཡོང་གི་ཡོད་པ་བཅས། ཁོང་ཁྲོའི་ཉེས་དམིགས་དང་དེ་ལས་ཐར་ཐབས་གཙོ་བོ་ནི་མིའི་གཅིག་གྱུར་གྱི་འདུ་ཤེས་དང་འཚེ་བ་མེད་པའི་ལྟ་གྲུབ་ཡིན་པ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་མཛད་ཡོད། ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་གར་འདུས་པའི་རྒྱ་གར་བ་སློབ་མ་སྟོང་ཕྲག་ཁ་ཤས་གཙོས་པའི་མང་ཚོགས་ལ་བྱམས་བརྩེ་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ་སོགས་སྐུའི་ཐུགས་བསྐྱེད་མཛད་ཁུར་བཞེས་པའི་སྐོར་ལ་བཀའ་གནང་བ་དང་། ཡང་སྒོས་སུ་དུས་རབས་21་པ་མི་རབས་གཞོན་པ་ཚོས་རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་གི་འཚེ་མེད་ཞི་བ་དང་སྙིང་རྗེའི་ཉམས་ལེན་བརྒྱུད་དུས་རབས་དང་འཛམ་གླིང་ཞི་བདེ་ལྡན་པ་ཞིག་བསྐྲུན་ཐུབ་པའི་གོ་སྐབས་དང་འོས་འགན་གཉིས་ཀ་ཡོད་པ་གཟིགས་གནང་གི་འདུག་ཅེས་བཀའ་སློབ་སྩལ་ཡོད་པ་རེད། བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་དང་བཀའ་སློབ་ཀྱི་མཛད་རིམ་གྲུབ་པའི་རྗེས་དྲི་བ་དྲིས་ལན་ཞུས་སྐབས། སློབ་ཕྲུག་ཅིག་ལ་མཚོན་ན། སྙིང་རྗེ་དང་ཤེས་རབ་གཉིས་ནས་ཉམས་ལེན་དང་པོ་ག་རེ་བྱེད་དགོས་རེད་ཅེས་བཀའ་འདྲི་ཞུས་སྐབས། ༸གོང་ས་མཆོག་གིས་ཤེས་རབ་ནི་སློབ་གཉེར་རིམ་པ་བརྒྱུད་ནས་ཡོང་དགོས་ཤིང་། དང་ཐོག་རང་གི་ལོ་ངོ་སྟོང་ཕྲག་རིང་གི་འཚེ་བ་མེད་པ་དང་སྙིང་རྗེའི་ཉམས་ལེན་ཐོག་ནས་སེམས་པ་བཟང་པོ་བྱེད་དགོས་པའི་ལམ་སྟོན་བཀའ་དྲིན་སྩལ་གནང་ཡོད་པ་རེད། I think wisdom you need more study. So I think gradually come. གཞི་རྩའི་ལྡི་ལིར་རྟེན་གཞི་བྱས་པའི་ཏུ་ཤི་ཏ་སྒོམ་སྒྲུབ་བསྟི་གནས་ཁང་དེ་ནི་ཕྱི་ལོ་1979་ལོར་བླ་མ་ཐུབ་བསྟན་ཡེ་ཤེས་ལགས་དང་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ལམ་སྟོན་འོག་གསར་འཛུགས་གནང་འདུག་པ་དང་། བསྟི་གནས་ཁང་དེ་ནས་ནང་ཆོས་དང་ནང་པའི་ལྟ་གྲུབ་ངོ་སྤྲོད། སྒོམ་སོགས་ཉམས་ལེན་སྐོར་ལ་སློབ་ཁྲིད་ལས་རིམ་སྤེལ་དང་སྤེལ་མུས་རེད་འདུག Saint Columbus སློབ་གྲྭའི་འཛིན་རིམ་བདུན་པའི་སློབ་མ་ཀུ་ཝར་ཇོད་སིང་དང་རོ་ནལ་མེ་ཐིའུ་ལགས་གཉིས་ནས་དགའ་སྣང་ཆེན་པོས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་དང་སྦྲགས། ཁོང་གཉིས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་ཁོང་ཁྲོའི་བློ་གཅུན་ཐབས་སྐོར་ལ་སློབ་སྦྱོང་ཡག་པོ་ཐོབ་སོང་ཞེས་དང་། ཁྱད་པར་དུ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ང་ཚོ་མི་གཞན་ཕན་ཚུན་དབར་ལ་ཕུ་ནུ་མིང་སྲིང་གི་འདུ་ཤེས་ཡོད་པ་ཡིན་ན། གཞན་ལ་གནོད་པ་སྐྱེལ་ཡ་དང་དམག་འཁྲུག་རིགས་ཡོང་གི་མ་རེད་ཅེས་བཀའ་གནང་བ་དེ་ནི་སེམས་ལ་འཇུག་ཤོས་བྱུང་ཡོད་པ་གསུང་གི་འདུག། All of us, we are all each other's brothers, sisters. So there is no main aim for us to attack each other. There is no main aim for war. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་སང་ཉིན་ཕྱི་ཚེས་21་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་IIC བསྟི་གནས་ཁང་དུ་རྒྱ་གར་གྱི་སྲིད་འཛིན་དམ་པ་ཌོག་ཊར་རཱ་དྷ་ཀྲིཤ་ནན་རྗེས་དྲན་མཛད་སྒོའི་ཐོག་ལ་ཡ་གསུང་བཤད་བཀའ་དྲིན་བསྐྱངས་གནང་གི་ཡོད་པ་རེད། གནས་ཚུལ་མཁོ་འདོན་ཞུ་མཁན་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡང་ཉེ་ཆར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཐད་ལ་རྒྱ་ནག་གི་ལྟ་བ་མཁྲེགས་འཛིན་ཅན་གྱི་འགོ་ཁྲིད་ཚོས་བྲེལ་འཚབ་ཆེན་པོ་བྱེད་ཀྱི་ཡོད་ཀྱང་། འབྱུང་འགྱུར་མགོན་པོ་གང་ཉིད་མཆོག་གི་ཡང་སྲིད་ཕེབས་ཕྱོགས་ཀྱི་ཐད་ལ་ཞལ་ཆེམས་བཀའ་ཡིག་ཞིག་འཇོག་སྲིད་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་རྒྱ་གར་གྱི་ནང་པའི་མཐུན་ཚོགས་ཀྱི་ཚོགས་མི་ན་གཞོན་ཁག་ཅིག་དང་རྒྱ་གར་གྱི་མངའ་སྡེ་ཁག་13་ཙམ་ནས་ཕེབས་པའི་སློབ་མ་དང་དགེ་རྒན། སྨན་པ། འཕྲུལ་ལས་རིག་རྩལ་པ་སོགས་ཁག་ཅིག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་མཆོག་ལ་ཞལ་མཇལ་དང་བཀའ་སློབ་ཞུ་བར་ཆེད་བཅར་ཞུས་པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་སྤྱི་དང་ལྷག་པར་དུ་རྒྱ་གར་གྱི་གནའ་རབས་རིག་གནས་ཀྱིས་དེང་རབས་ཀྱི་འཛམ་གླིང་འདིའི་ནང་ལ་ཡང་ཕན་རླབས་ཧ་ཅང་ཆེན་པོ་ཡོད་པ་འདིར་གཅེས་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་དེར་༸གོང་ས་མཆོག་གིས་དེ་སྔ་གསར་འགོད་པ་ཞིག་གིས་ཡང་སྲིད་ཀྱི་སྐོར་ལ་བཀའ་འདྲི་གནང་བའི་སྐབས་དེར་༸གོང་ས་མཆོག་ནས་སྤྱན་ཤེལ་ཕུད་གནང་སྟེ་ད་ལྟ་བྲེལ་ཟིང་བྱེད་དགོས་འདུག་གམ་ཞེས་གསུངས་པ་དང་། དེ་བཞིན་རྒྱ་ནག་གི་ལྟ་བ་མཁྲེགས་འཛིན་ཅན་གྱི་འགོ་ཁྲིད་ཚོས་སྐུའི་ཡང་སྲིད་ཕེབས་ཕྱོགས་ཀྱི་ཐད་ལ་ཤེས་འདོད་ཧ་ཅང་ཆེན་པོ་ཡོད་ཀྱང་། ད་ལྟ་ལོ་30་40་ཙམ་ཞིག་ངང་སྒུག་བྱེད་དགོས། The 15th Dalai Lama. So they have to wait another, at least, I think, 30, 40 years. They have to wait. ཏཱ་ལའི་བླ་མའི་ཡང་སྲིད་ཀྱི་གནད་དོན་དེ་ངའི་ལག་ཏུ་ཡོད་རེད། ཅེས་དང་། མགོན་པོ་གང་ཉིད་མཆོག་སྐུ་འཚོ་བཞུགས་ཀྱི་དུས་སུ་ཞལ་གདམས་བཀའ་ཡིག་ཅིག་འཇོག་གནང་སྲིད་པ་དང་། ནང་པ་སངས་རྒྱས་པའི་ཆོས་དད་ཀྱི་སྤྱི་ཚོགས་ཤིག་གི་ནང་ལ་སྐུ་འཁྲུངས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་ཡང་སྲིད་ནི་གལ་གནད་ཆེན་པོ་མ་རེད་ཅེས་དང་། དཔེར་ན། སྟོན་པ་བཅོམ་ལྡན་འདས་ཀྱི་ཡང་སྲིད་མེད་ཀྱང་ཁོང་གི་བཀའ་གསུང་འབུམ་དེ་དག་ད་ལྟ་ཡང་གནས་ཐུབ་ཡོད་པ་བཞིན། དཔལ་ནཱ་ལེནྡྲའི་མཁས་གྲུབ་རྣམས་ཀྱི་ཡང་སྲིད་མེད་ཀྱང་ཁོང་རྣམས་ཀྱི་གསུང་རྩོམ་རྣམས་དེང་སྐབས་ཡང་མཇལ་རྒྱུ་ཡོད་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་གསུང་རྩོམ་དང་བཀའ་ཆོས་ཀྱི་ཊེབ་སྐོར་སོགས་འབྱུང་འགྱུར་མུ་མཐུད་ནས་གནས་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། ཡང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེཤ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་བན་དྷ་ར་དཱ་ཏཱ་ཐི་ར་ཡ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཞུ་དང་བཀའ་མོལ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་འདི་གཟིགས་རོགས་གནང་། ཉེ་ཆར་སྤྱི་ཟླ་9་པའི་ནང་གསར་དུ་བསྐོ་གཞག་མཛད་པའི་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་ངམ། Governor Bandaru Dattatreya མཆོག་དེ་རིང་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཟུར་མཇལ་ཞིག་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་བཅས་པར་གཟིགས་སྐོར་གནང་བར་ཆེད་ཕེབས་གནང་སོང་བས། སྐུ་ཉིད་ལ་བཅར་འདྲི་ཞིག་ཞུས་སྐབས་ཁོང་གིས། Being a first time as a governor after this holy land of Himachal Pradesh, where Dalai Lama ji is staying. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཡིན་པའི་ཧི་མ་ཅལ་མངའ་སྡེ་རྩ་ཆེན་པོ་འདིའི་ནང་ང་སྲིད་སྐྱོང་ཐེངས་དང་པོ་བསྐོ་གཞག་བྱུང་ཡོད་དུས། ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་ཞུ་རྒྱུ་དང་། གཞན་མགོན་པོ་གང་ཉིད་ཀྱི་སྐུ་ཁམས་དང་མངའ་སྡེའི་གཞུང་ངོས་ནས་ཐུགས་ཕན་གསོས་པ་གང་ཞུ་རྒྱུ་ཡོད་སྐོར་བཀའ་འདྲི་ཞུ་བར་བཅར་བ་ཡིན་ཞེས་གསུངས་སོང་། When I asked him anything to say about the Indian Prime Minister or the government. ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་དབུས་གཞུང་དང་སྲིད་བློན་མོ་དི་མཆོག་ལ་གང་གསུང་རྒྱུ་ཡོད་སྐོར་བཀའ་འདྲི་ཞུས་དུས། Prime Minister's the comment at the UN, India, land of Buddha. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཉེ་ཆར་སྲིད་བློན་མོ་དི་མཆོག་གིས་རྒྱལ་ཚོགས་སུ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལུང་འདྲེན་གནང་བ་དེས། མགོན་པོ་གང་ཉིད་ནས་རྒྱ་གར་གྱི་གནའ་བོའི་རིག་གནས་དང་བཟང་པོའི་གཤིས་སྤྱོད་སྐོར་ཁྱབ་སྤེལ་གནང་རྒྱུར་སྔར་ལྷག་སྐུལ་ལྕག་བྱུང་སྐོར་བཀའ་གནང་སོང་ཅེས་གསུངས་སོང་། You convey that my commitment to the Indian civilization. སྐུ་ཞབས་བན་དཱ་རུ་དཱ་ཏཱ་ཏྲི་ཡ་མཆོག་ནི་བི་ཇེ་པི་ཆབ་སྲིད་ཚོགས་པའི་ནང་དབུས་ཀྱི་བློན་ཆེན་ཐེངས་གསུམ་དང་། བི་ཇེ་པི་ཆབ་སྲིད་ཚོགས་པའི་ཚོགས་གཙོ་གཞོན་པ། དེ་བཞིན་མངའ་སྡེའི་ནང་ལས་གནས་འདྲ་མིན་ཐོག་ཕྱག་ལས་གནང་མྱོང་ཡོད་པའི་ཐུགས་མྱོང་ཆེ་བའི་ཆབ་སྲིད་མི་སྣ་ཞིག་རེད་འདུག་ལ། རྒྱལ་བའི་ཕོ་བྲང་ནང་གི་མཇལ་ཁ་གྲུབ་པའི་རྗེས་སྐུ་ཉིད་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་ཀྱིས་བཀའ་བློན་རྣམ་པའི་ལྷན་དུ་བཀའ་ཤག་ལ་བཞུགས་མོལ་ཞིག་དང་། སྤྱི་འཐུས་རྒྱུན་ལས་རྣམ་པའི་ལྷན་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བཞུགས་མོལ་ཞིག་བཅས་པ་གནང་སོང་བས། སིམ་ལའི་སྤྱི་ཁྱབ་བསྟན་འཛིན་ནོར་བུ་ལགས་ཀྱིས་མཛད་རིམ་དེའི་བྱུང་རིམ་དང་དམིགས་ཡུལ་བཅས་པ་ངོ་སྤྲོད་གནང་གསལ། དང་པོ་ཁོ་རང་ལ་ཡ་བཅར་བའི་སྐབས་དུ་ལ་ཨ་ནི་བོད་པའི་གི་གནད་དོན་ཁག་ལ་ཡ་ཁོ་རང་མཁྱེན་རྟོགས་མི་འདུག་སྐྱབས་མགོན་རིན་པོ་ཆེ་ཁོ་རང་མཇལ་འཕྲད་ཞུ་གི་ཡིན་ཟེར་དེ་འདྲའི་གི་ཨ་ནི་ང་ཚོ་ལས་རིམ་ཅིག་བཟོས་བསྡད་པའི་སྐབས་དུ་ལ་ཨ་ནི་ངས་ཡ་སྙན་སེང་ཅིག་ག་རེ་ཞུས་པ་ཡིན་ན། ཨ་ནི་བྱུང་ན་ཨ་ནི་ང་ཚོའི་གི་སྒྲིག་འཛུགས་ནང་ལོགས་ལ་ཡ་ཨ་ནི་ཁྱུག་ཅིག་ཕེབས་རོགས་གནང་། ཨ་ནི་འདི་ནང་སྒྲིག་འཛུགས་ནང་ལོགས་ལ་ཡ་ཨ་ནི་ང་ཚོའི་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་དང་ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་འདི་མཁྱེན་རྟོགས་ཡོང་ཡ་དོན་དག་ལ་ཨ་ནི་ཅིག་ཕེབས་རོགས་བྱེད་ཞུས་དུས་ཁོ་རང་གིས་ཨ་ནི་ཞལ་བཞེས་གནང་བ་རེད། འདི་གཞི་བཟུང་གིས་ཨ་ནི་ང་ཚོ་ད་རིང་དམིགས་ཡུལ་གཙོ་བོ་དེ་ད་ག་རང་ཡིན་ཞུ་ཡ་ཡིན། གཞི་རྩའི་འཛིན་སྐྱོང་བཀའ་ཤག་ནས་རྒྱ་བལ་འབྲུག་གསུམ་སྤྱི་དང་བྱེ་བྲག་རྒྱ་གར་དང་ཧི་མ་ཅལ་མངའ་ཁུལ་གྱི་བོད་མིའི་གནས་སྟངས་བཅས་པ་སྐུ་ཉིད་ལ་སྙན་སེང་སྒྲོན་འདུག་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་སྙན་སེང་སྒྲོན་འདུག་ད་ལན་སྲིད་སྐྱོང་བན་དཱ་རུ་དཱ་ཏཱ་ཏྲི་ཡ་མཆོག་དང་ལྷན་དུ་སྐུ་འཁོར་དང་བཅས་པའི་མི་སྣ་10་ལྷན་རྒྱས་ཕེབས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབྱིན་ཡུལ་གྱི་དབྱིན་ཇི་གོང་མའི་གཟེངས་རྟགས་སྙན་གྲགས་ཅན་དེ་སེར་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་རིང་མཆོག་ལ་ཕུལ་གནང་བ་འདི་ནི་བོད་མི་ཞིག་ལ་དེ་འདྲའི་གཟེངས་བསྟོད་གནང་བ་ད་རེས་ཐེངས་དང་པོ་ཡིན་པ་རེད། ད་རེས་ཉེ་ཆར་ཕྱི་ཟླ་11་པའི་ཚེས་15་རེས་གཟའ་པ་སངས་ཉིན་མོ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེཐ་མཆོག་གི་སྐུ་ཚབ་སར་ཁེན་ནེཐ་ཨོ་ལི་ས་མཆོག་གིས་འདི་ལོ་དབྱིན་ཇིའི་རྒྱལ་ཁམས་ཀྱི་སྙན་གྲགས་ཅན་གྱི་གཟེངས་རྟགས་དེ་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་སེ་ར་སྨད་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་བཀྲ་ཤིས་ཚེ་རིང་ལགས་ལ་ཕུལ་གནང་ཡོད་པ་རེད། ཕྱི་ལོ་1917་གྱི་ལོ་ལ་གསར་གཏོད་གནང་བའི་དབྱིན་ཇི་རྒྱལ་ཁམས་ཀྱི་ནང་ལ་ཞི་དྲག་གཉིས་ཀྱི་སྡེ་ཚན་གྱི་ནང་ལ་དབྱིན་ཇི་རྒྱལ་ཁམས་ཀྱི་ནང་ལ་དམིགས་བསལ་བྱས་རྗེས་ཅན་གྱི་མི་སྣ་ལ་གཟེངས་རྟགས་དེ་འབུལ་སྲོལ་ཡོད་པ་ལྟར། འདི་ལོ་གཟེངས་རྟགས་དེ་འབུལ་ཡུལ་དགེ་བཤེས་བཀྲ་ཤིས་ཚེ་རིང་མཆོག་ནི། བོད་ནུབ་ཕྱོགས་སྤུ་རང་ཡུལ་དུ་འཁྲུངས་ཤིང་། བོད་ནས་བཙན་བྱོལ་དུ་འབྱོར་བའི་རྗེས་སུ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སུ་སེར་སྨད་གྲྭ་ཚང་དུ་ཆོས་ཞུགས་མཛད་ནས་རིམ་པས་གཞུང་ཆེན་བཀའ་པོད་ལྔ་གསན་ཞིབ་སློབ་གཉེར་མཐར་ཕྱིན་ཏེ། 1990་ཐམ་པའི་ལོ་ལ་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་། 1991་ལོ་ནས་བཟུང་ཡུ་རོབ་དང་བྱང་ཨ་མི་རི་ཀ། ཨེ་ཤི་ཡའི་རྒྱལ་ཁབ་སོགས་ཀྱི་ནང་ལ་བོད་བརྒྱུད་ནང་བསྟན་སློབ་ཁྲིད་ཀྱི་མཛད་སྒོར་ཆེད་བཞེས་གནང་ཡོད་པ་རེད། དགེ་བཤེས་བཀྲ་ཤིས་ཚེ་རིང་མཆོག་གིས་2017་ལོ་ལ་ལོན་ཌོན་གཙུག་ལག་སློབ་གཉེར་ཁང་གི་ཨེ་ཤི་ཡ་དང་ཨ་ཧྥེ་རི་ཁའི་མི་རྒྱུད་དཔྱད་ཞིབ་རིག་གནས་ཀྱི་ནང་ལ་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་གནང་བ་དང་། ཁོང་གིས་ནང་ཆོས་ལྟ་གྲུབ་ཀྱི་རྨང་གཞི་ཞེས་པའི་ཕྱག་དེབ་དྲུག་ལྷག་ཙམ་ཞིག་བརྩམས་གནང་བ་དེ་དག་བརྒྱུད་ནས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་སློབ་མ་ཁྲི་གཅིག་ལྷག་ཙམ་ཞིག་གིས་སློབ་གཉེར་མཛད་པའི་མཛད་རྗེས་ལ་ཆེ་བསྟོད་དེ་ཕུལ་གནང་ཡོད་པ་རེད། ཡང་བོད་ཤར་ཕྱོགས་དཀར་མཛེས་ཁུལ་གྱི་སེར་ཤུལ་རྫ་དབོན་པོ་ཡུལ་ཚོའི་ནང་ལ་བོད་རང་བཙན་གསལ་བསྒྲགས་ཀྱི་ཡིག་ཆ་འགྲེམས་སྤེལ་གནང་བའི་དོགས་གཞིའི་འོག་ལ་བོད་མི་ཁག་ཅིག་རྒྱ་ནག་གི་ས་གནས་འགོ་འཛིན་པ་ཚོས་འཛིན་བཟུང་བྱས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། ཟླ་བ་11་པའི་ཚེས་7་ཉིན་དཀར་མཛེས་རང་སྐྱོང་ཁུལ་སེར་ཤུལ་རྫོང་རྫ་དབོན་པོ་ཡུལ་ཚོའི་གཞུང་གི་ལས་ཁུངས་ཀྱི་མདུན་ལ་ཡིག་ཆ་བརྒྱ་ཕྲག་མང་པོ་བཀྲམ་ཡོད་འདུག། ཡིག་ཆ་འདི་ཚོ་ནང་ལོགས་ལ་འབྲེལ་ཡོད་ཀྱི་ཡ་དེ་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ཡིག་ཆ་ནང་ལོགས་ལ་གཙོ་བོ་རྩ་བའི་གི་ཅིག་འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་རང་བཙན་དང་། དེ་ནས་ཅིག་ཞིང་འབྲོག་མང་ཚོགས་ཀྱི་ད་ཅིག་བདེ་སྡུག་ལ་སོགས་པ་དེ་ཚོ་ཅིག་ཡིན་པ་ལ་མ་ཡིན་པ། དེ་ནི་མ་ཡིན་པ་ལ་ཡིན་པ་དེ་འདྲས་ཅིག་ནས་ཅིག་རྫུན་བཟོ་ཅིག་ནས་ཅིག་ཁྱབ་བསྒྲགས་གཏོང་ཡ་དང་མགོ་སྐོར་བཏང་ཡ་དང་མི་མང་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་གོ་ཡ་ཟེར་ནས་དེ་འདྲས་ཀྱི་འབྲེལ་ཡོད་ཀྱི་གནས་ཚུལ་དེ་འདྲས་བྱ་གི་འདུག། འཛིན་བཟུང་འོག་ཚུད་མཁན་རྣམས་ནི་རྫ་དབོན་པོ་དགོན་པའི་རང་ལོ་20་སོན་པ་ཀུན་གསལ་དང་། རང་ལོ་18་ཙམ་སོན་པ་གྲྭ་རྟ་མེ། རང་ལོ་18་ཙམ་སོན་པ་གྲྭ་བསོད་བཀྲ། རང་ལོ་18་ཙམ་སོན་པ་གྲྭ་ཚུལ་ཁྲིམས་བཅས་ཡིན་ཞིང་། རྫ་ཆུ་ཁའི་ཡུལ་ཚོ་མང་པོར་གཞུང་གི་སྲིད་ཇུས་དེ་འབྲོག་སྡེ་གྲོང་སྡེར་བསྒྱུར་བའི་སྲིད་ཇུས་འོག་རྒྱ་ནག་གཞུང་གིས་བརྒྱབ་པའི་ཁང་པ་གསར་པའི་ནང་འབྲོག་པ་རྣམས་ཀྱིས་༸གོང་ས་༸རྒྱལ་བ་རིན་པོ་ཆེའི་སྐུ་པར་གཤོམ་རྒྱུར་བཀག་འགོག་བྱས་པ་དང་། དེའི་ཚབ་ཏུ་རྒྱ་ནག་དམར་ཤོག་གི་འགོ་ཁྲིད་མའོ་ཙེ་ཏུང་དང་ཞི་ཅིན་ཕིང་སོགས་ཀྱི་པར་བཤམ་དུ་བཅུག་པ་དང་། གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་ཚུལ་མི་མང་ལ་བཤད་དུ་བཅུག་པར་བརྟེན། མི་མང་གི་སེམས་ནང་ཡིད་ཆེས་དང་དད་པར་ཐུབ་པའི་དཀའ་རྙོག་དང་། ལུས་ངག་གི་རྣམ་འགྱུར་སྟོན་སྟངས་ཀྱི་ཆ་ནས་ཕོག་ཐུག་སོང་བར་བརྟེན། མི་མང་འུ་ཐུག་སྟེ་རང་བཙན་དང་རང་དབང་དགོས་པའི་ཡིག་ཆ་བཀྲམ་རྒྱུའི་ལས་འགུལ་དེ་སྤེལ་བ་རེད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པར་བརྗོད་འདུག། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡུ་རོབ་ཀྱི་ནང་ལ་གཞུང་དོན་ཕྱོགས་བསྐྱོད་དུ་ཕེབས་པའི་ལྟར། ཉེ་ཆར་སུད་སི་ལན་དང་ལེག་ཏེན་སྟན་ས་གནས་སུ་གནས་འཁོད་བོད་མི་ཁག་ཅིག་ལ་5་དང་50་སྐོར་སོགས་ཀྱི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇིགས་མེད་ཚེ་རིང་ལགས་ཀྱིས་བཏང་བ་དེ་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཚེས་16་གི་རེས་གཟའ་སྤེན་པའི་ཉིན་སུད་སི་ཛུ་རིག་རོམ་ལང་ས་གནས་སུ་ཕེབས་འབྱོར་གནང་བ་དང་། སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་མཆོག་ནས་འཚམས་འདྲིའི་གསུང་བཤད་དང་སྦྲགས། ལས་བསྡོམས་སྙན་ཞུ་དང་རྒྱལ་ཚོགས་སུ་ཞུ་གཏུག་ལས་འགུལ་ཐེངས་བཞི་བྱུང་ཡོད་པ་སོགས་ངོ་སྤྲོད་གནང་སོང་། དེ་ནས་སྲིད་སྐྱོང་མཆོག་གིས་བོད་རིགས་མི་མང་ལ་འཚམས་འདྲི་དང་། ལོ་རྗེས་མར་2020་ལོ་ནི་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོ་རུ་སྲུང་བརྩི་གནང་རྒྱུ་ཡིན་པ་དང་། ༸གོང་ས་མཆོག་གི་ཐུགས་ཁུར་ཆེན་པོ་བཞིའི་དགོངས་པ་དང་མཐུན་པའི་ཐོག་བོད་མི་གཞོན་སྐྱེས་ཚོར་བོད་པའི་ཤེས་ཡོན་སློབ་སྦྱོང་གནང་རྒྱུ་གལ་ཆེན་ཡིན་སྐོར་གསུངས་སོང་། བོད་མིའི་སྒྲིག་འཛུགས་འདི་བཞིན་རྒྱལ་སྤྱིའི་ངོས་འཛིན་ཡོད་པའི་སྒྲིག་འཛུགས་ཅིག་གམ། རྒྱལ་སྤྱིའི་རོགས་ཚོགས་ཁག་གིས་རོགས་དངུལ་ཐད་ཀར་ལེན་ཆོག་པའི་ཚོགས་པ་ཞིག་ལ་ངོས་འཛིན་ཡོང་ཆེད། ཨ་རིའི་གྲོས་ཚོགས་གོང་འོག་བརྒྱུད་ཐབས་ཤེས་གནང་གི་ཡོད་པ་མ་ཟད། འཛམ་གླིང་གི་ས་གནས་གང་སར་ཡོད་པའི་བོད་མི་ཚོ་དང་། དམིགས་བསལ་སུད་སི་ནང་གི་བོད་རིགས་ཚོས་སུད་སི་གྲོས་ཚོགས་ནང་དུ་བོད་དོན་ཐད་གྲོས་ཆོད་འཇོག་ཐབས་ཡོང་རྒྱུར་འབད་བརྩོན་དགོས་པའི་སྐོར་ནས་བཀའ་སློབ་གནང་སོང་། མཐར། མི་མང་དང་མཉམ་དུ་དྲི་བ་དྲིས་ལན་གནང་སྐབས། མི་མང་གི་དྲི་བའི་ནང་དུ་སྲིད་སྐྱོང་མཆོག་ལ་བཅད་ཁྲ་ཨང་20འི་སྐོར་གྱི་གནས་ཚུལ་དྲིས་སྐབས། ཁོང་གིས་གསུངས་རྒྱུར། གང་ཡིན་ཟེར་ན་ད་ལྟ་འགྲོ་བཞིན་པ་ཡིན་ཙང་རེད་བ། འདི་གི་ལ་བཤད་ན་ངས་ད་ལྟ་ཆོ་ཡོད་རེད་བསམ་གྱི་འདུག་ཉི་མ་གཅིག་ལྷོད་ལྷོད་བྱས་ཏེ་ཆ་ཚང་ཞུ་ཡ་ཡོད་རེད་ཟེར་ཞུ་ཡ་ཡིན། དེ་བཞིན་སྲིད་སྐྱོང་མཆོག་གི་ལས་ཡུན་རྫོགས་ལ་ཉེ་བས། ཡང་བསྐྱར་སྲིད་སྐྱོང་ལ་ལངས་རྒྱུ་ཡིན་མིན་སྐོར་ལ་ཡང་མི་མང་གིས་དྲི་བ་ཕུལ་སྐབས། ཁོང་གིས་གསུངས་དོན། ངས་ང་ཡང་ཁ་སང་ལས་ཡུན་ཞིག་ཏུ་ལོ་5་ལོ་5་ལོ་10་བྱས་ཞིག་ཏུ་དེ་ནས་མཚམས་བཞག་སྟེ་ངས་དཔེ་ཡག་པོ་མཐོང་གི་འདུག་ང་རང་བསམ་ཚུལ་ལ་དེ་གང་ཟེར་ན། ད་ཁོ་སོ་སོའི་རིག་པ་བསྒྲིམས་བྱས་འཆར་གཞི་བཏིང་བྱས་ག་རེ་བྱས་ཡོད་ནའི་མེད་ནའི་ཡང་ལོ་5་ལ་འབད་བརྩོན་བྱས། ལྷག་པ་དེ་གའི་ཚང་མ་ལོ་5་མཇུག་སྐྱོང་བསྡད་བཞག་རེད་བ་ལ། ཨ་ནི་ད། ལོ་རྒྱུས་ནང་ལ་རེད་བ། རྗེས་ལ་མི་ཡིན་པ་ཡིན་ནའི་ད་ང་ཚང་མ་ཕུགས་རྒྱང་རིང་པོ་ལྟ་བ་རེད་བ། ཕུགས་རྒྱང་རིང་པོ་ལྟ་དུས་ལོ་10་ལ་འདི་འགྲུབ་ཤག་ཨ་ནི་མ་འོངས་པ་ག་རེ་ག་འདྲས་ཆགས་ཡོད་མེད་དེ་ད་ལོ་རྒྱུས་ནས་གཟིགས་ཡོང་གི་རེད་བ། ངས་ནི་དེ་གང་ས་ལས་མཚམས་བཞག་ཡ་དེ་དཔེ་ཡག་པོ་མཐོང་གི་འདུག་དེ་ལ་ང་མོས་མཐུན་ཡོད་པའི་ཐོག་ནས་ལོ་གཅིག་དང་ཕྱེད་ཀ་མཚམས་ལ་བཅའ་ཁྲིམས་དགོངས་དོན་ཁྲིམས་དགོངས་དོན་མཚམས་བཞག་དགོས་གལ་ཡོད་རེད། བཞག་ཡ་རང་ཡིན་ཞེས་ཞུ་ཡིན། ཐུགས་རྗེ་ཆེ། ད་རེས་སྲིད་སྐྱོང་དང་མཉམ་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་འོག་ཚུད་པའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་གྲས་དབུ་དཀར་ཚང་སྐལ་རྡོར་དང་དཀོན་མཆོག་བརྩོན་འགྲུས་ལགས་གཉིས་ཀྱིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་གངས་ལྗོངས་ཞབས་ཞུ་ཁང་གི་མ་འོངས་པའི་འཆར་གཞི་སོགས་མི་མང་ལ་ངོ་སྤྲོད་གནང་སྟེ་ཚོགས་སྡེ་ཁག་ལ་མཉམ་ཞུགས་བྱེད་རྒྱུའི་འབོད་སྐུལ་ཡང་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇིགས་མེད་ཚེ་རིང་གིས་སུད་སི་ཛུ་རིག་གྲོང་ཁྱེར་ནས། ཉེ་ཆར་ནུབ་ཕྱོགས་པའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་རྒྱ་ནག་སྲིད་གཞུང་གིས་ཤིན་ཅང་མངའ་ཁུལ་གྱི་ནང་ལ་ཡུ་གུར་བ་དང་དེ་མིན་ཁ་ཆེ་གྲངས་ཉུང་མི་རིགས་ཁག་གི་ཐོག་ལ་ཡ་ང་འཛེམ་ཟོན་མེད་པའི་ཐོག་ནས་དྲག་གནོན་བྱེད་རྒྱུར་ཐད་ཀར་བཀའ་བཀོད་གནང་བའི་གཞུང་འབྲེལ་གྱི་ཡིག་ཆ་ཞིག་གི་ནང་དོན་ཞིབ་ཕྲ་ཁག་ཅིག་ཕྱི་གྱར་བྱུང་ཡོད་ཀྱང་། རྒྱ་ནག་སྲིད་གཞུང་གི་ཕྱོགས་ནས་གནས་ཚུལ་འདི་ལ་འགྲེལ་བཤད་བྱེད་ཚུལ་མི་འདྲ་བ་དང་དགག་ལན་ནན་པོ་བྱེད་ཀྱི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། ཉེ་ཆར་ཕྱི་ཟླ་11་གི་ཚེས་16་རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་གསར་ཤོག་ནིའུ་ཡོག་ཊའིམ་སི་གིས་རྒྱ་ནག་གི་གཞུང་འབྲེལ་ཡིག་ཆ་ཤོག་ལྷེ་403་ལྷག་ཙམ་ཞིག་ཡོད་པ་ཞིག་ལག་སོན་བྱུང་བ་འདིའི་ནང་དོན་ཁག་ཕྱིར་བསྒྲགས་གནང་བ་འདིའི་ནང་ལ་རྒྱ་ནག་དམར་ཤོག་དབང་འཛིན་སྲིད་གཞུང་གིས་ཆེས་གསང་རྒྱ་ཆེ་བའི་སྲིད་བྱུས་ཀྱི་འོག་ལ་ཤིན་ཅང་གི་ནང་ལ་ཡུ་གུར་བ་དང་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོག་ལ་དྲག་གནོན་ཚབས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་ཐེར་འདོན་གནང་ཡོད་པ་རེད། ནིའུ་ཡོག་ཊའིམ་གསར་ཤོག་གིས་བརྗོད་དོན་བྱས་ན། གཞུང་འབྲེལ་གྱི་གསང་བའི་ཡིག་ཆ་དེ་འབྱུང་ཁུངས་དེ་ནི་རྒྱ་ནག་ཆབ་སྲིད་སྒྲིག་འཛུགས་ནང་ཁོངས་ཀྱི་མི་སྣ་མིང་འདོན་བྱ་འདོད་མེད་པ་ཞིག་ཡིན་པ་དང་། མི་སྣ་འདི་ཡིས་ཡིག་ཆ་དེ་ཕྱིར་བསྒྲགས་བྱེད་དགོས་དོན་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཐེ་བའི་འགོ་ཁྲིད་གྲལ་རིམ་དེ་དག་གིས་མི་མང་གི་ཐོག་ལ་གདུག་རྩུབ་ཆེ་བའི་སྲིད་བྱུས་ལག་ལེན་བསྟར་བཞིན་པ་འདིའི་ལས་ཁག་འགན་འཁྲིའི་ནག་ཉེས་ངོས་ལེན་ཡོང་ཐབས་སུ་དམིགས་པ་ཞིག་ཡིན་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཡིག་ཆ་འདིའི་ནང་ལ་ཕྱི་ལོ་2014་ནང་ལ་ཤིན་ཅང་གི་ནང་ལ་ཡུ་གུར་བ་དྲག་འཐབ་པས་མེ་འཁོར་འབབ་ཚུགས་ཤིག་ཏུ་གཏོར་རྒོལ་ནང་ལ་མི་31་སྲོག་སྐྱོན་བྱུང་བ་འདིའི་རྗེས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཤིན་ཅང་དུ་འགྲུལ་བཞུད་གནང་སྟེ་གཞུང་འབྲེལ་མི་སྣ་ཚོ་ལ་ནང་མོལ་གྱི་གཏམ་བཤད་བྱས་པའི་ནང་ལ། འཇིགས་སྐུལ་རིང་ལུགས་དང་སིམ་འཛུལ། ཁ་བྲལ་རིང་ལུགས་ལ་ཁ་གཏད་འཐབ་རྩོད་བྱེད་རྒྱུར་ཡ་ང་སྙིང་རྗེ་མེད་པའི་སྒོ་ནས་སྲིད་གཞུང་གི་ཡན་ལག་སྒྲིག་འཛུགས་དེ་དག་བེད་སྤྱོད་བྱེད་དགོས་པའི་བཀོད་ཁྱབ་ནན་པོ་ཞིག་བཏང་པའི་ནང་དོན་ཁག་ཞིབ་ཕྲ་ཞིག་འཁོད་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བཅའ་སྡོད་རྒྱ་ནག་གི་གཞུང་ཚབ་པར་གསར་འགོད་པ་ཚོས་ནིའུ་ཡོག་ཊའིམ་སི་གི་གསར་ཤོག་གི་གནས་ཚུལ་འདིའི་སྐོར་ལ་དྲི་རྩད་བྱས་པའི་སྐབས་ལ། རྒྱ་ནག་གི་ཕྱི་འབྲེལ་མི་སྣ་དེ་ཡིས་ཤིན་ཅང་གི་ནང་ལ་དེ་འདྲའི་དམ་དྲག་གི་གནས་ཚུལ་གང་ཡང་ཡོད་མ་རེད་ཅེས་བརྗོད་ནས་གཞུང་འབྲེལ་གྱི་ཡིག་ཆ་ཕྱིར་བསྒྲགས་བྱུང་བ་དེ་ལ་ངོས་ལེན་བྱས་མེད་པ་རེད། རྒྱ་ནག་གི་གཞུང་ཚབ་པ་ལིའུ་ཞའོ་མིང་གིས་བརྗོད་དོན། No, I think this is a pure fabrication. ངས་ནན་ཏན་བརྗོད་རྒྱུར་ཡིག་ཆ་འདི་ནི་རྫུན་བཟོ་བྱས་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། ཡང་རྒྱ་ནག་གི་གཞུང་ཚབ་པ་དེ་ཡིས། First of all, I would say there's no so-called labor camps as you describe. ཁྱེད་ཚོས་ཤིན་ཅང་གི་ནང་ལ་ལས་རྩོལ་བསྒྱུར་བཀོད་བཙོན་ར་ཞེས་འབོད་པ་འདི་དག་ནི་ལག་ཤེས་སྦྱོང་བརྡར་གྱི་བསྟི་གནས་དང་མཐའ་ལྷུང་བ་སྔོན་འགོག་གི་བྱ་ཐབས་ཤིག་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་ནིའུ་ཡོག་ཊའིམ་གསར་ཤོག་གི་བརྗོད་དོན་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཤིན་ཅང་གི་ནང་ལ་ཁ་བྲལ་རིང་ལུགས་དང་འཇིགས་སྐུལ་རིང་ལུགས་ཟེར་བ་ལ་ཁ་གཏད་འཐབ་རྩོད་འདིའི་ནང་ལ་ཡ་ང་སྙིང་རྗེ་འཛེམ་ཟོན་མེད་པའི་ཐོག་ནས་དྲག་གནོན་བྱེད་དགོས་པ་དང་། དོ་དམ་བཀག་ཉར་བྱེད་དགོས་རིགས་ཡོངས་རྫོགས་དོ་དམ་བྱེད་དགོས་པའི་བཀོད་ཁྱབ་བཏང་ཡོད་པ་རེད། རྒྱལ་སྤྱིའི་སྒྲིག་འཛུགས་ཁག་དང་ནིའུ་ཡོག་ཊའིམ་གསར་ཤོག་གི་བརྗོད་དོན་དུ་ཕྱི་ལོ་2016་གི་ནང་ལ་རྒྱ་ནག་གཞུང་གིས་ཁྲེན་ཅུང་གོ་ཤིན་ཅང་གི་ནང་ལ་དམར་ཤོག་ཚོགས་པའི་གཙོ་འཛིན་གསར་པར་བསྐོ་གཞག་བྱས་པ་ནས་བཟུང་ཤིན་ཅང་གི་ནང་ལ་བཀག་ཉར་ཁང་དེ་དག་རྒྱ་སྐྱེད་བྱས་ཡོད་པ་དང་། ཁྲེན་ཅུང་གོ་ཡིས་དེ་སྔ་བོད་ཀྱི་ནང་ལ་དམར་ཤོག་ཚོགས་པའི་གཙོ་འཛིན་བྱས་པའི་དུས་རིང་འདི་ལ་བོད་ཀྱི་ནང་ལ་དམ་དྲག་བྱས་པའི་སྲིད་བྱུས་རིམ་པ་ཞིག་ལག་ལེན་བསྟར་བའི་ལོ་རྒྱུས་ཡོད་པ་ཞིག་ཡིན་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཞིབ་འཇུག་པ་དང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་གི་ནུབ་ཕྱོགས་ཞིང་ཆེན་ཤིན་ཅང་གི་ནང་ལ་ཡུ་གུར་བ་དང་དེ་མིན་ཁ་ཆེ་མི་རིགས་ས་ཡ་བརྒལ་བ་ཞིག་འཛིན་བཟུང་བཀག་ཉར་བྱས་ཏེ། ཁོང་ཚོའི་ཆོས་དད་རང་དབང་ལ་དམ་དྲག་དང་། ནང་མི་ཉེ་དུ་དང་ཁ་བྲལ། དེ་བཞིན་ཆབ་སྲིད་ཀྱི་བསམ་བློ་བསྒྱུར་བཀོད་ཀྱི་སློབ་གསོ་སྤེལ་ནས་མི་རིགས་དང་རིག་གཞུང་གི་ངོ་བོ་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་ཤིག་ལག་ལེན་བསྟར་གྱི་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དང་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་བརྗོད་དོན་དུ། གཞུང་འབྲེལ་གྱི་ཡིག་ཆ་ཁག་དང་གསང་བའི་སྲུང་སྐར་བརྒྱུད་ནས་པར་ལེན་བྱས་པ་ཁག་གི་ནང་ལ། བཀག་ཉར་ཁང་དེ་དག་བཙོན་ཁང་ལྟ་བུའི་འཕྲུལ་ཆས་ལྡན་པ་དང་། བཙོན་ཁང་བཞིན་དུ་འཛིན་སྐྱོང་བྱེད་ཀྱི་ཡོད་པ་རེད། 纽约时报不仅对上述的事实闭目塞听， རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ནིའུ་ཡོག་ཊའིམ་གསར་ཤོག་གིས་ཕྱིར་བསྒྲགས་བྱས་པའི་རྒྱ་ནག་གཞུང་འབྲེལ་གྱི་ཡིག་ཆ་དེ་དག་ཁུངས་ལྡན་ཡིན་པར་རྩོད་གླེང་བྱེད་ཀྱི་མེད་ཀྱང་། ནིའུ་ཡོག་ཊའིམ་གསར་ཤོག་གིས་ཡིག་ཆ་འདིའི་ནང་དོན་ཟུར་འདོན་བྱས་ཏེ་འགྲེལ་བཤད་བྱེད་པ་དང་། དངོས་བདེན་ཇི་ཡིན་མཐོང་འདོད་བྱེད་ཀྱི་མེད་པའི་སྐྱོན་བརྗོད་ཡང་བྱས་ཡོད་པ་རེད། ཧོང་ཀོང་མི་མང་གི་ངོ་རྒོལ་ལས་འགུལ་དེ་འགོ་བརྩམས་ནས་ཟླ་བ་5་ཙམ་སོང་བའི་སྐབས་འདི་ལ། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཧོང་ཀོང་གི་ནང་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་དོན་དུ་ཁྲིམས་འཆར་ཞིག་ལ་མང་མོས་གཏན་འབེབས། དེ་ཡང་གཅིག་གྱུར་གྱི་སྒོ་ནས་གཏན་འབེབས་གནང་ཡོད་པ་དེར་རྒྱ་ནག་སྲིད་གཞུང་གི་ཕྱོགས་ནས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཧོང་ཀོང་གི་ནང་ལ་མི་མང་གིས་དམངས་གཙོའི་རང་དབང་ཐོབ་ཐང་གི་དོན་དུ་ངོ་རྒོལ་ལས་འགུལ་དེ་འགོ་བརྩམས་ཏེ་ཟླ་བ་5་ཙམ་སོང་བའི་སྐབས་འདིར། ཉེ་ཆར་ཕྱི་ཚེས་17་རེས་གཟའ་ཉི་མའི་ཉིན་མོ་ན་གཞོན་ངོ་རྒོལ་བ་ཚོས་མཐོ་རིམ་སློབ་གྲྭ་ཞིག་ཏུ་འཕྲལ་སེལ་འཛིང་རགས་ལྟ་བུ་ཞིག་བཙུགས་ནས་ཁང་ཐོག་ནས་བདེ་འཇགས་ཉེན་རྟོག་པ་ལ་མདའ་འཕེན་པ་དང་མེ་རྫས་འབར་མདེལ་འཕངས་ནས་ངོ་རྒོལ་བྱེད་པའི་སྐབས་ལ། བདེ་འཇགས་ཉེན་རྟོག་པས་མིག་ཆུ་རྫས་རླངས་དང་ཆུ་མདའ་བརྒྱབ་སྟེ་ཕར་རྒོལ་བྱས་ཏེ་མངའ་ཁུལ་དེ་ཡོངས་རྫོགས་དུ་ཞག་ནག་པོ་དང་མེ་མདའི་སྐད་ཆས་ཁེངས་ནས་དམག་ས་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། ཧོང་ཀོང་གི་མི་མང་ངོ་རྒོལ་བ་ཚོས་མངའ་ཁུལ་འདིའི་གཙུག་ལག་སློབ་གྲྭ་ཁག་ལྔ་ཙམ་གྱི་ནང་ལ་ངོ་རྒོལ་ལས་འགུལ་སྤེལ་བཞིན་དུ། རེས་གཟའ་ཉི་མའི་ཉིན་མོ་དབུས་ཕྱོགས་ཀའོ་ལིང་རྫོང་སྡེ་ནང་ཡོད་པའི་ཧོང་ཀོང་གི་ཚན་རིག་དང་འཕྲུལ་ལས་ལག་རྩལ་གྱི་གཙུག་ལག་སློབ་གྲྭ་འདི་ངོ་རྒོལ་ལས་འགུལ་གྱི་འཛིང་རགས་རྟེན་གཞི་ལྟ་བུ་ཞིག་ལ་གྱུར་ནས། སློབ་ཕྲུག་བརྒྱ་ཕྲག་མང་པོ་ཞིག་གིས་མཐོ་སློབ་ཀྱི་ཁང་བརྩེགས་ནས་བདེ་འཇགས་ཉེན་རྟོག་པ་ལ་ཁ་གཏད་འཐབ་རྒོལ་བྱེད་པའི་སྐབས་དེར། བདེ་འཇགས་ཉེན་རྟོག་པ་ཚོས་མཐོ་སློབ་འདིའི་མཐའ་བཞི་བསྐོར་ནས་སློབ་ཕྲུག་རྣམས་སློབ་གྲྭའི་ར་སྐོར་ནས་ཕྱིར་ཐོན་དགོས་ལུགས་བརྗོད་ཀྱང་། སློབ་ཕྲུག་མང་པོ་ཞིག་གིས་ཉེན་རྟོག་པས་འཛིན་བཟུང་བྱེད་སྲིད་པའི་འཇིགས་སྣང་གི་འོག་ལ་བྲོས་བྱོལ་དུ་ཕྱིན་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། ཧོང་ཀོང་གི་ཚན་རིག་དང་འཕྲུལ་ལས་ལག་རྩལ་གྱི་སློབ་གྲྭ་དེའི་སློབ་ཕྲུག་ཚོས་མདའ་དང་འགྱིག་མདའ་དང་དེ་བཞིན་མེ་རྫས་ཀྱི་འབར་མདེལ་སོགས་ རང་གིས་བཟོས་པའི་ལག་ཆ་དེ་དག་བེད་སྤྱོད་བྱས་ཏེ་ཉེན་རྟོག་པའི་འགྲུལ་འཁོར་ཞིག་མེར་སྲེག་བཏང་བ་དང་། མཐོ་སློབ་ཀྱི་མཐའ་འཁོར་དུ་མེ་ཕུང་འབར་བཞིན་པ་མཐོང་རྒྱུ་ཡོད་པ་སོགས། དྲག་ཟིང་གི་ཕྱོགས་སུ་ཁ་བསྒྱུར་བྱེད་སྲིད་པའི་གནས་སྟངས་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཧོང་ཀོང་གི་སྤྱི་ཁྱབ་འགོ་འཛིན་ཁེ་རི་ལམ་གྱིས་མི་མང་ཚོ་ལ་གནས་སྟངས་ཞི་འཇམ་ཡོང་ཐབས་སུ་འབད་བརྩོན་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཁེ་རི་ལམ་གྱིས་བརྗོད་དོན། They have to stop violence. སློབ་ཕྲུག་ཚོས་དྲག་ཟིང་མཚམས་འཇོག་བྱས་ཏེ་ཞི་བའི་སྒོ་ནས་ཕྱིར་ཐོན་ནས་བདེ་འཇགས་ཉེན་རྟོག་པའི་ལམ་སྟོན་ལ་བརྩི་སྲུང་བྱེད་དགོས་ཞེས་གསུངས་ཡོད་པ་རེད། འོན་ཀྱང་སློབ་ཕྲུག་མང་པོ་ཞིག་ཁ་སང་རེས་གཟའ་མིག་དམར་གྱི་བར་དུ་ཉིན་གྲངས་གསུམ་གྱི་རིང་ལ་མཐོ་སློབ་ཀྱི་ར་བའི་ནང་ལ་མུ་མཐུད་བསྡད་པ་ཚོ་ལ་འཐུང་ཆུ་སོགས་ཉེར་མཁོའི་མཐུན་རྐྱེན་རྫོགས་ཉེར་ཡོད་པའི་རྐྱེན་གྱིས་སློབ་གྲོགས་དང་ཕ་མ་ཚོས་སེམས་ཁྲལ་ཆེན་པོ་བྱེད་བཞིན་དུ་གནས་སྟངས་ཞི་བའི་སྒོ་ནས་ཐག་གཅོད་བྱེད་རྒྱུར་འབོད་སྐུལ་ཤུགས་ཆེ་བྱས་ཡོད་པ་རེད། ཧོང་ཀོང་གི་ནང་ལ་ཐོག་མར་སྤྱི་ཟླ་6་པའི་ནང་ལ་གཞུང་གིས་ཁྲིམས་ཉེས་དོགས་ཅན་པ་རྣམས་རྒྱ་ནག་གི་ཁྲིམས་སར་རྩིས་སྤྲོད་བྱེད་རྒྱུར་དམིགས་པའི་ཁྲིམས་འཆར་ཞིག་ངོ་སྤྲོད་བྱས་པ་འདི་ལ་མི་མང་གིས་ངོ་རྒོལ་བྱས་ཏེ། རིམ་པས་ངོ་རྒོལ་གཞི་རྒྱ་ཇེ་ཆེར་ཕྱིན་ཏེ་ད་བར་ཟླ་བ་5་ཙམ་སོང་བའི་སྐབས་འདིར། ཧོང་ཀོང་གི་མི་མང་ཚོས་རྩོད་གཞི་ཅན་གྱི་ཁྲིམས་འཆར་འདི་ནི་ཧོང་ཀོང་མངའ་ཁུལ་འདི་བཞིན་1997་གྱི་ལོ་ལ་དབྱིན་ཇིས་རྒྱ་ནག་ལ་ཕྱིར་ལོག་བྱས་པའི་སྐབས་སུ། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་ཚད་མཐོའི་རང་སྐྱོང་གི་ཁེ་དབང་འགན་སྲུང་བྱས་པ་དེ་དག་རིམ་པས་ཉམས་སད་རྩ་གཏོར་དུ་གཏོང་ཐབས་ཤིག་ཡིན་པར་ངོས་འཛིན་བྱས་ཏེ། དམངས་གཙོའི་ཐོབ་ཐང་གི་དོན་དུ་ངོ་རྒོལ་མུ་མཐུད་བྱེད་བཞིན་པ་དང་། ད་ཆ་ཕྱོགས་ཚང་མས་གནས་སྟངས་དེ་ཞི་བའི་སྒོ་ནས་མཇུག་སྒྲིལ་ཐག་གཅོད་ཅིག་བྱེད་རྒྱུར་འབོད་སྐུལ་བྱེད་ཀྱི་ཡོད་ཀྱང་། དེ་འདྲའི་རེ་འདུན་དེ་དངོས་སུ་བསྒྲུབ་རྒྱུའི་ཐབས་ལམ་ཇི་ཡིན་གྱི་ཐད་ལ་ད་ལྟ་སུ་ཞིག་གིས་ཀྱང་ཤེས་རྟོགས་མེད་པར་གནས་མུས་ཡིན་པ་རེད། དེ་ལྟར་ཞབས་ཀྱི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།